ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཟླ་བ་རེད་བ། ཨ་ནི་ང་རང་ལས་ཀ་མེད། གུང་སེང་བྱས། ཨ་ནི་སྤྱིར་བཏང་ང་གཟའ་ཉི་མ་ཟླ་བ་གུང་སེང་ཡིན། ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་ལྟ་ཞོགས་ཀས་ང་དེ་མོན་གླང་ས་གནས་ལ་བསྡད་ཀྱི་ཡོད་དུས་རེད་བ། ད་མོན་གླང་ལ་ན་ད་མ་རི་ལུ་ལིས་ལ་བསྡད་ཀྱི་ཡོད་དུས། ཨ་ནི་དེ་ལ་རེད་བ། པིམ་སི་ལབ་ཡ་ལས་ཁུངས་ཅིག་ཡོད་རེད། དེ་ལ་ཅིག་ཕྱིན་ཡིན་པ། ད་དེ་ལ་དོན་དག་འགྲོ་གཙོ་བོ་འདི། ངེད་ཀྱི་སྤུ་གུ་གི་ཡང་ད་སྡེ་སྲིད་AOM་ལབ་ཡོད་རེད་བ། ཏི་ཏི་རི་སར་ཀུ་ལ་སི་ཡོང་། འདི་ཀར་འདི་རི་ནོལ་མོ་ལབ་རེད་བ། རི་ནིའུ་བྱེད་ཆེད་དུ་ཅིག་ཕྱིན་ཡིན་རེད་བ། ཧ་ཅི་ལ་ན་འདི་སྔོན་ནས་ང་རང་གི་ཐབས་ཤེས་ཅིག་བྱས་ཡིན། ཅིག་གི་སི་ཊེབ་གསུམ་པ་དེ་བ་ལ་འགག་བསྡད་ཀྱི་འགྲོ་བྱེད་དུ། འདི་ཡིན་དུས་ག་ནས་ཅིག་འགྲོ་ཡིན་པ། དེ་རིང་འདི་འདྲ་ཞིག་སྟེ་ལྷགས་པ་རྒྱ་ཆེ། ངའི་སྐད་འདི་ས་འུ་འཛུལ་ཡོད་ན་མེད་ན་ཧ་གོ་མ་སོང་ར། གནམ་གཤིས་དེ་དཔེ་ཐིབས་བྱས་ཆར་པ་རྒྱག་ཡ་རེད་ཤག་ཨ་ནི་པིམ་སི་ལ་ད་ཅིག་ཕྱིན་རོ། ཨ་ནི་དེ་ལ་ད་ངེད་ཀྱི་ཡང་འདི་ན་ཅིག་མོན་གླང་དང་ད་མ་རི་དེ་བ་བཞུགས་མཁན་ཡོད་ན་ཡང་ཅིག་ཕན་གྱི་རེད་བསམ་སོང་། གནས་ཚུལ་འདྲ་བོ་བརྗོད་རོགས། སྤྱིར་བཏང་ང་རང་ནམ་རྒྱུན་ད་དེ་ཧྥ་རན་སི་ལུང་པ་གི་སྐྱབས་བཅོལ་གནས་སྟངས་དང་དེ་འདྲའི་ལས་ཁུངས་བཅར་ས་དང་དེ་འདྲའི་ཐོག་ལ་ཅིག་བཤད་བསྡད་དུས་རོ། ཨ་ནི་པིམ་སི་ལ་ག་རེ་འདུག་ལབ་ན་ཞོགས་ཀས་ད་ཆུ་ཚོད་9་པ་ནས་སྒོ་ཕྱེ་དུས་རོ། ཞོགས་ཀས་ལོ་ཇོ་མོ་རྒྱག་ཡ་ད། ད་སྤྱིར་བཏང་གི་ཨ་མི་ལི་ཨེ་ཀའུན་ཊི་ཡོད་རོ། CMU་རྒྱག་ཡ་ད། དེ་འདྲའི་ཐོག་ལ་རོགས་པ་བྱེད་ཀྱི་འདུག་རོ། ཨ་ནི་ཌེ་མག་པི་རི་ཕེག་ཅར་ལབ་ཡོད་རོ། པི་རི་ཕེག་ཅར་གྱི་ཤོག་གུ་རིགས་སུ་གྱུར་བ། ཨ་ནི་ཉིན་གུང་རོ། ཆུ་ཚོད་2་པའི་རྗེས་ལ་མ་གཞི་བྱེད་ཀྱི་མ་རེད་ཟེར་རོ། འདི་ཁོས་མི་བདུན་ལ་མ་གཞི་བྱེད་ཀྱི་མ་རེད་ལབ་ཀྱི་འདུག་ཌེ་མག་པི་རི་ཕེག་ཅར། ཕ་གིར་སྒུག་བསྡད་དུས་རོ། མི་མང་པོ་ཅིག་སྒུག་བསྡད་ཤག་ང་རང་ཁ་སང་པོ་འགྲོ་བྱེད་དུས་ད་སྐད་ཆ་འགྲོ་བཤད་པ་ཡིན་ན་ཡང་ཧྥ་རན་སི་ཡར་རྒྱས་འགྲོ་རོ། ནག་རིགས་ཀྱི་མི་ཅིག་དང་ཁ་ཆེ་གི་མི་ཞིག་འདུག་ད་ནག་རིགས་དེ་དེ་ཁ་སང་འགྲོ་ཞིག་འདུག་དང་པོ་ད་ང་རང་རང་གི་སྐད་ཆ་བཤད་འགོ་བཙུགས་ཡིན་པ། ཁྱེད་རང་ཌེ་མག་པི་རི་ཕེག་ཅར་ལ་ད་རང་འདི་ག་རེ་དེ་ལ་པིམ་སི་ལ་ཁ་ཆེ་ག་ལེན་ཡིན་པས་ལབ་ཡིན་པ། ཁ་ལ་སི་ལབ་ན་ང་ཀ་ད་སེ་ཇོ་ལེན་ག་ཤོག་ལབ་ནི་SMS་སླེབས་སོང་། ང་འདི་རང་འདིའུ་ལེན་ཤེས་མི་འདུག་དཔེ་ཀོམ་པི་ལི་ཀེ་རེད་ཤག་ལབ་ཡིན་འདུག་ད། དཀའ་ལས་ཞེ་པོ་འདུག་ལབ་ཡིན་འདུག་རོ། འདི་ལས་སླ་པོ་རེད་ལབ་ཡིན་པ་ངེད་ཀྱིས། ངེད་ཀྱིས་རླུང་རྟ་བསྒྱུར་ནི་རོ། འདི་སྔོན་ལ་ང་རང་བོད་པ་གཅིག་ག་གཅིག་ཡང་ད་མོན་གླང་གི་རོ། ཨ་ནི་ཁོ་ཚོ་ལས་འདི་འདྲའི་དཀའ་ངལ་འཕྲད་བྱས་ལེན་ག་ཤོག་ལབ་དུས་རོ། ཨ་ནི་ལེན་མ་ཐུབ་ལྷག་བསྡད་ཤག་ང་ཉི་མ་གསུམ་འགྲོ་སོང་། མུ་མཐུད་ནས་ཞོགས་ཀས་རྟག་པར་ཐབས་ཤེས་བྱེད་བསྡད་ཡིན་པ། ཡིན་ནའི་ད་ཅི་རླུང་རྟ་བསྒྱུར་ནས་སྐྱེ་དམན་དེ་གིས་ལབ་དུས་གཅིག་ཁ་དཔེ་ཡིན་པ་རང་འདིའུ་གི་སིཊ་དེ། པི་རི་ཕེག་ཅར་ག་ཅི་རོ། ཨ་ནི་མོན་གླང་པི་རི་ཕེག་ཅར་གི་རོ། སིཊ་འདི་ངས་དེ་བཞག་རོ། www.signemont.gouv.fr་ལབ་ཡོད་རེད། འདི་ནང་འགྲོ་བྱས་ནི་རང་འདིའུ་ལེན་རེད། ཨ་ནི་རེ་མིས་ལེ་ཏི་ཏྲ་སེ་ཇོ་དང་ཨ་ནི་དེ་དུར་བ་ཡ་ཤི་མཉམ་དུ་འགྲོ་ཞིག་སྟོན་གི་ཡོད་བསམ་སོང་རོ། ངས་སྐྱེ་དམན་དེ་ལ་རང་འདིའུ་ལེན་ཐབས་བྱས་བྱས་ནི་མོ་རང་མཉམ་དུ་ཡོད་དུས་མོ་རང་ཨི་མེལ་ལ་ཀོན་ཕོར་མེ་ཤན་བྱེད་ཡ་དང་ཚང་མ་བྱས་ཡིན་པ། སག་སེས་ཕུལ་ཆགས་སོང་རོ། འདི་ཟུར་དེ་ཁ་ཆེ་སྐྱེ་དམན་ཅིག་འདུག་མོ་རང་ཉན་བསྡད་ཤག་ད་ངས་ཁོ་ལ་མོ་ལ་རོགས་པ་བྱེད་བསྡད་དུས་རོ། མོ་གིས་ནི་ང་ལས་འདི་འདྲ་རང་སླེབས་སོང་ཅིག་བྱེད་ད་ལབ་སོང་། མོ་ག་ཅིག་དེ་བྱེད་ཤག་ཡིན་པ། རྗེས་ལ་མོ་ཡིས་ལབ་སོང་། ང་འདི་སྔོན་ལ་རང་འདིའུ་གཉིས་ལེན་ཡིན། པི་རི་ཕེག་ཅར་འགྲོ་ཡིན་ཟེར་རོ། པི་རི་ཕེག་ཅར་འགྲོ་དུས་ག་ནས་ནི་མེལ་སླེབས་བརྗོད་རོ། མེལ་དང་པོ་གཅིག་སླེབས། དེ་ནས་ཀོན་ཕོར་མེ་ཤན་བྱེད་རོ། དེ་ནས་ཀོ་བོ་ཀ་སོན་ཤོག་གུ་དེ་སླེབས་རོ། མོ་ཀོན་ཕོར་མེ་ཤན་དེ་ཕྱིན་མ་ཕྱིན་ནི་འགྲོ་དོ། པི་རི་ཕེག་ཅར་ནང་ལོགས་བཏང་མ་སོང་ས། ངས་དེ་རིང་མོ་རང་ལབ་ཡིན་པ། འདི་འདྲ་འདི་འདྲ་བྱེད་དགོས་རེད་ལབ་ནི། ཁོ་ཚོ་གཉིས་ཀ་དགའ་ཐག་ཆོད་སོང་དོ། ང་རང་དོན་དག་འདི་རོ། ཨོ་ད་ད་ལྟ་ང་རང་ནང་སླེབས་སོང་། ང་རང་དོན་དག་འདི་འདི་རེད་ད། སྤུ་གུ་ག་ཅིག་སྡེ་སྲིད་རི་ནིའུ་ལ་མོ་བྱེད་བྱོས་རོ། འདི་ཡིན་དུས་ག་ནས་ངས་ཁ་ཅིག་འདི་ད་ཆུ་ཚོད་2་པ་རྗེས་ལ་སྒུག་བསྡད་པ་རེད་ལབ་དུས་ཆུ་ཚོད་11་ཕྱེད་ཀ་12་འགྲོ་གི་རེད་ཤག་འདི་ག་ལས་ཀའི་ཨ་ནེབ་ཀྱི་སིཊ་ཅིག་ཡོད་རོ། སིཊ་ཨ་མེན་ཏོ་ནོན་སི་ལབ་དེ་སྟོན་གི་འདུག་རོ། འདི་སྟོན་པ་ཡིན་ན་ཁྱེད་རང་ཚོ་ལས་ཁུངས་ག་པར་ཕྱིན་པ་ཡིན་ནའི་གི་རོ། ཁོ་ཚོ་གི་རོགས་པ་བྱེད་ཐུབ་མ་རེད་དོ། ག་ཅི་ལབ་ན་ཨ་ནེབ་ཀྱི་ཝེབ་སའིཊ་ཁོ་རང་ཨོ་པན་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ངེད་ཀྱི་ཕ་གི་ལ་སྒུག་ཡས་དེ་སྒུག་མེད་རོ། ཨ་ནི་ཁ་ཆེ་དེ་འདྲས་འདུག་ཨབ་གྷ་ནི་སི་ཐན་དེ་འདྲས། ཡང་ཁོ་ཚོ་ཊེ་ཝལ་ཌོ་ཀུ་མེན་ཊི་ཕོར་མེ་ཁོ་ཌི་མན་ཌི་བྱས་ཡིན་ས། ཨ་ནི་ངེད་ཀྱིས་འདི་འདྲས་འདི་འདྲས་རེད་ལབ་ནས་ལབ་ཡིན་རོ། ཡང་ཁོ་ཚོ་ཡིད་ཆེས་ཀྱི་མི་འདུག་ཨ་ནི་ང་རང་ལོ་ལས་ཡིན་པ། ཨ་ནི་སིཊ་ཨ་མེན་ཏོ་ནོན་སི་ལབ་ན་ག་འདྲས་སྟོན་གྱི་ཡོད་མེད་དེ་ཡང་ངས་སི་ཀི་རིན་ཤོཊ་རྒྱག་ཡིན་རོ། དེ་གཅིག་བཞག་གོ། ཁྱེད་རང་ཚོ་འདི་འདྲས་སྟོན་པ་ཡིན་ན་སོ་ཤལ་ག་པར་ཕྱིན་པ་ཡིན་ནའི་རོ། ལན་རྒྱུན་རིང་པོ་ཡོད་ན་སྒུག་ནས་ཆོག་ས་ཡོད་མ་རེད་རོ། ཨ་ནི་ང་རང་ནང་ལེན་ཐབས་ཤེས་བྱས་བྱས་ཕྱིན་ཡིན། ཨ་ནི་འདི་མཉམ་དུ་ང་རང་ཚོ་ནམ་རྒྱུན་ཚོགས་པ་ནང་ལ་རོགས་པ་གནང་བསྡད་མཁན་བུ་མོ་ཡག་པོ་ཅིག་ཡོད་རེད། མོ་རང་ལ་ཅིག་ང་གཉིས་ཟུང་འབྲེལ་བྱས་བྱས་ཨ་ནི་མོ་གིས་ཐབས་ཤེས་བྱེད་དགོས་གསུངས་སོང་རོ། ང་རང་ནང་ལོགས་སླེབས་པ། ཆུ་ཚོད་2་པ་བར་དུ་སྒུག་ཆོག་མི་འདུག་བསམ་སོང་། འོ་འདི་ཞུ་ཡས་ཡིན། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ནང་སླེབས་ཚར་ཡིན་པ། ཨ་ནི་ད་ནང་སླེབས་རོ། ཡང་འདི་ཁ་སང་ཨོན་ལན་ནས་ཅ་ལག་ཅིག་མངགས་ཡིན་ད་རོ། འདི་འབྱོར་དེ་ཞིག་ཡིག་སྒམ་ནང་ལ་རོ། ཨ་ནི་འདི་མངགས་ས་འདི་ཏེ་མུ་ལབ་ས་འདི་རེད། ད་ད་ལྟ་ཆ་ལ་ཏེ་མུ་ལབ་ཡས་འདི་ཡང་རྒྱ་མི་གི་ཅིག་ལབ་རོགས་རེད། ད་ཅ་ལག་མངགས་ས་འདྲ་བོ་ཅིག་ཁྲོམ་ར་ཆགས་བསྡད་ཀྱི་ཡོད་ས་རེད། འདི་མངགས་པ་ཡིན་ན་ཨ་ནི་མངགས་པ་ཡིན་ན་ལབ་ན་གི་འདི་ཨེབ་ལི་ཀེ་ཤན་འདི་མོ་བൈལ་ནང་ལ་ཌའུན་ལོཌ་བྱས་ཡོད་ན། ཨ་ནི་སོ་སོ་གི་མོ་བൈལ་གི་གསང་བ་མང་པོ་ཅིག་ཕར་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ནི་རོ། ཨ་ད་ག་ལབ་དགོས་རེད། བརྙན་ཐུང་ཅིག་ད་ཧྥ་རན་སི་རང་གི་སྐད་ལ་ཧྥ་རན་སི་འདི་འདྲ་ཟེར་བྱས་ནི་འགྲོ་དེ་ཞིག་ཏོ། ཕལ་ཆེར་ཨ་རི་དེ་བ་ལ་འདྲེ་འདི་བཀག་འགོག་བྱས་རེད་འདྲ་བོ་ཞིག་ལབ་ཤག་རོ། འདི་ང་ད་ད་ལྟ་ཏེ་མུའི་ནང་ལ་མངགས་ཡིན་ད་རོ། ཨ་ནི་ད་དེ་ནས་ཕར་ལ་ཡང་སོ་སོ་གི་ཨེབ་ལི་ཀེ་ཤན་འདི་ཚོ་བེད་སྤྱོད་བྱས་ན་འདི་གཟབ་གཟབ་བྱས་ཡིན་ས་རེད། ཨ་ནི་མོ་བൈལ་ནས་ཡང་སོ་སོ་གི་གསང་བ་དེ་འདྲ་ཤོར་བ་ཡིན་ན་ཨ་ནི་བེང་གི་དངུལ་བརླག་ཡ་དང་དེ་འདྲ་གི་ཉེན་ཁ་ཡོད་རེད་ལབ་འདུག་ངེད་ཀྱིས་ཏེ་མུ་ནས་ཅ་ལག་མངགས་རྒྱུ་བརྗོད་པ་དེ་གཅིག་ཁྱེད་རང་ཚོ་ལ་ཡང་ཨན་བོག་སིང་ལབ་འདུག་ད་ཡུ་ཊུབ་བཟོས་བསྡད་དུས་ག་ནས་ཡང་ཨན་བོག་སིང་དེ་ཚོ་ཡང་ཏིས་བྱེད་ན་ཡག་པོ་རེད་ལབ་འདུག་མི་དེ་ཚོ་བྱེད་འདུག་ད་མི་དེ་ཚོ་ལད་ཟློས་འདྲ་བོ་ཅིག་ངས་བྱེད་བྱས་རོགས་དེ་མ་ཅིག་སྟོན་ཤོག་རོགས། ཨ་ནི་ལྷན་རྒྱས་ཚོ་ཅིག་གཟིགས་གཟིགས་གནང་རོགས་གནང་། ཅ་ལག་ག་རེ་མངགས་ཡོད་ན་ད་ངས་ཨ་ནི་ཁ་ཡོད་དང་པོ་ད་ད་ཨན་བོག་སིང་ག་རེ་བྱེད། ཅ་ལག་པེ་ཀིང་ཡག་པོ་བྱས་ཤག་ད་ཅ་ལག་འདི་ལ་ཆེ་ཤོས་འདྲ་བོ་འདི་ལ་ག་རེ་ལབ་ན་ད་འདི་རེད་ད། འོ་དེ་པར་ནང་ལ་ད་ཆེན་པོ་ཞིག་འདུག་ར། སྤྱིར་བཏང་འདི་འདི་ཚོ་འདིར་ཤག་ད་ང་ཚོ་མེག་ཌོ་ནལ་གྱི་ཁ་ལག་ཟ་ག་འགྲོ་དུས་པར་ནང་ལ་ཆེན་པོ་ཞིག་མཐོང་གི་འདུག་ཟ་ག་འགྲོ་དུས་དངོས་གནས་དེ་ལ་ཊེ་བལ་སྒང་ལ་ཆུང་ཆུང་ཞིག་སླེབས་ཀྱི་འདུག་ཡ། འདི་འདྲ་བོ་རེད་དེ་པར་ནང་ལ་ཆེན་པོ་ཞིག་འདུག་ར། ད་འདི་ཁྲུས་ཁང་གི་སྒོ་འགྲམ་ལ་བཏིང་ཡ་རེད་ཤག་ཆུ་འདི་ཚོ་འཇིབ་རོགས་རེད་ལབ་ཀྱི་འདུག་འདི་ངས་ཡིན་འདི་གཉིས་ཤིག་མངགས་ཡིན་པ། མཉམ་དུ་ལ་དེ་མིག་སར་འདི་མངགས་ཡིན་རོ། འདི་མ་ས་ལ་འཐག་ས་རེད་ས། ཨ་ནི་པར་ནང་ལ་ཆེན་པོ་ཞིག་མཐོང་ཟེར་རོ། ད་འདི་འདྲའི་ལྟ་དུས་ག་ནས་ཆུང་ཆུང་ཞིག་མ་ཞིག་མི་འདུག་ཨ་ནི་མ་ས་ལ་འཐག་ཡ་ད་འཐག་གི་འདུག་དེ་སྐད་དེ་ཏིས་ཅིག་སྐྱོ་བོ་འདྲ་བོ་ཞིག་འདུག་ག་མིག་སར་གྱི་སྐད་ཡོད་རོ། ཨ་ནི་མིག་སར་དེ་ཡག་པོ་མི་འདུག་ད། ད་ཏེ་མུ་ནས་ཅ་ལག་མངགས་ཡིན་ཏེ་ཡག་པོ་མི་འདུག་དེ་དོ། ཤུགས་ཆེན་པོ་མི་འདུག་མ་ས་ལ་འཐག་ཡར་ཞིང་ཡ། མཉམ་དུ་ལ་ད་དེ་ཞྭ་མོ། ཁ་སང་དེ་བ་གནམ་གཤིས་གྲང་མོ་ར་ཞིག་སྟོན་དོ། ཨ་ནི་ཞྭ་མོ་མོང་གི་ཀེབ་ཀྱི་བཟོ་ལྟ་ར་དེ་འདྲ་དོ། ཨིན་དེ་འགྲོ་དེ་འདྲ་མངགས་ཡིན་པ། ད་དེ་ཡང་དེ་ཅ་ལག་ཡག་པོ་འདུག་ད། ཨིན་དེ་ལྟ་དུས་ཡག་པོ་འདུག་ད་ཨིན་དེ་གྱོན་ཡ་རེད་ཤི་དེ། ཨིན་དེ་བྱས་ཨ་ནི་ཁ་བཀག་ད་གནམ་གྲང་མོ་སྟོན་དུས་རོ་ཨིན་དེ་གྱོན་ཡ་རེད་ཤི་དེ། མོང་གི་ཀེབ་འགྲོ་དེ་རྒྱ་གར་གྱི་དོ། དེ་ཡིན་མདོག་ཁ་པོ་དེ་ཡང་ཅ་ལག་འདི་ཡིན་མདོག་ཁ་པོ་དེ་ཡང་དེ་དེ་གཅིག་པ་གཅིག་རྐྱང་གཉིས་མངགས་ཡིན་པ། གཉིས་མངགས་ཡིན། འདི་ནས་ད་འདི་ག་འདུག་ད། འདི་ལྟར་གྱི་འགྲོ་ཞིག་འདི་ག་རེ་ཡིན་ན། ཨོ་ད་འདི་འདིར་ཤོད། འདི་ང་ཚོ་ཆུ་འགྲོ་ས་ལ་ཡོད་རེད་བ། ཝ་ཤི་བེ་སིན། ཆུ་འགྲོ་ས་དེ་ཚོ་འགག་པ་ཡིན་ན་རེད་བ། ཨ་ནི་འདི་མར་བླུགས་བྱས་རེད་བ། འདི་མར་བླུགས་རེད་བ་དེ། འདི་མར་བླུགས་ཨ་ནི་འདི་ནས་མར་པྲེ་སི་བྱས་ན་རེད་བ། ཨ་ནི་འདི་ནས་མར་གཅིག་ཐོན་དགོས་ཟེར་ཏེ། འདི་འདྲས་མར་གླིང་གི་རེད་དེ། འདི་ཐོན་རེད་བ། ཨ་ནི་འདི་གི་སྐྲ་སྙིགས་དང་འདི་གད་སྙིགས་རེད་བ། འདི་མར་ཆུ་པའིབ་ནང་མར་བརྒྱུད། འདི་འདྲས་བརྒྱུད་རེད་བ། ཨ་ནི་འདི་རྩེ་ཏོ་འདི་རེད་བ་དེ། འདི་འདྲས་བྱས་ན་ཐོན་གྱི་འདུག་དེ། ཡ་འདི་འདྲས་བྱས་ན་འཐེན་གྱི་ཡོད་ཟེར་གད་སྙིགས། གད་སྙིགས་འཐེན་ཡ་རེད་ཤག་འདི་ནས་ད་ཡང་འགྱོ་ད། ཨོ་ད་འདི་ཡང་འདིར་ཤག་པི་ཏི། ཀོ་བ་གི་པི་ཏི་རེད་ཟེར་བ། བེལ་ཊི། ལྟ་དུས་ནི་ཡིན་མདོག་ཁ་པོ་འདྲ་ཞིག་འདུག་ད་རེད། འདི་ཀོ་བ་གི་པི་ཏི། འདི་ཀོ་བ་པི་ཏི་ཡིན་མདོག་ཁ་པོ་འདྲ་ཞིག་འདུག་ཀོ་བ་གི་པི་ཏི་ཅིག་མངགས་ཡིན་པ། འདི་ནས་ད་འདི་ཡང་ཞྭ་མོ་རེད། འདི་ཞྭ་མོ། འདི་ཞྭ་མོ་འདི་འདྲ་ཞིག་ད་དེ་སྙིང་རྗེ་མོ་འདི་ཡང་འདི་གྲོ་ཏོག་ཁ་པོ་འདུག་ར། ནང་ལོགས་སྤུ་ཆེ། འདི་འདྲ་ཞིག་དེ། འདི་འདྲ་བྱས། འདི་འདྲ་བྱས་འདི། གནམ་གྲང་མོ་ཡོད་དུས་འདི་འདྲ་གྱོན་ཡག་པོ་འདུག་འདི་ཡང་ཡག་པོ་འདུག་སྟེ། སེ་གལ་བཏང་འདི་འདྲའི་ཀྲོ་ཊི་བཏང་འགྲོ་དུས་རོ། དཔེ་ཡག་པོ་འདུག་སྟེ། ཁ་དང་སྣ་ཁུག་དང་པུ་ར་བཀག་འདུག་འདི་དཔེ་ཡག་པོ་འདུག་ཨོ་འདི་ཡག་པོ་འདུག་ཞྭ་མོ་གཅིག་ད་འདི་ག་རེ་ཡིན་ན་ད། ད་འདི་འདིར་བཞག་པས། ཝ་ཊར་པུ་རུཕ་རེད་པས། འདི་གོང་ཁེ་པོ་རག་རེད་བ་ལ། འདི་འདིར་བཞག་སྟེ། ཨ་པྲོན། ཁ་ལག་བཟོ་དུས་ག་ནས་འདི་ཁར་ས། ཆུ་ཆུ་ཏག་ཏག་བྱེད་དུས་མདུན་ལ་ཆུ་ཐོག་འདུག་ཨོ་ཨ་པྲོན་གྱི་ཀོ་བ་འདི་སྐྱོ་བོ་ཞེ་པོ་ཞིག་འདུག་སྟེ། འདི་རྒྱབ་ལོགས་མ་ཞིག་ལིང་མི་འདུག་པས། མདུན་ལ་ཚུར་ཨེག་སི་ཊྲ་བཙེམ་དགོས་ས་རེད་ད། འདི་ཨ་པྲོན་ཝ་ཊར་པུ་རུཕ་བྱས། མདུན་ལ་སྦ་ཁུག་འདི་འདུག་གོ། ཀོ་བ་ཏིས་སྣོན་པའི་རྩེ་འོག་ཏུ་ར། ཨ་པྲོན་བྱས། འདི་ནས་ད་འདི་འདིར་བྱས་ཡ། འདི་འདི་འདི་བྱས། ད་ལྟ་ང་ཚོ་ཁྲུས་ཁང་དང་ད་ལྟོ་སྣོད་བཀྲུས་ས་དེ་བ་ལ་རོ། ཨེ་འདྲས་བྱས་ནས་རོ། འདི་སྒར་བཞག་ན་རོ། འདི་ནང་ལོགས་ལ་ད་སོ་སོ་གི་ལྟོ་སྣོད་བཀྲུས་ས་གི་སྣོད་ཆས་དེ་ཚོ་འདི་ནང་བླུགས་རོ། སི་ཊིལ་བྷ་ར་ཤི་དང་སི་ཀོཆ་བྷ་རའིཊ་དེ་ཚོ་འདི་ནང་བླུགས། ཕོམ་དེ་ཚོ། ཆུ་མར་ཚ་དེ་ཡར་འགྲོ་བྱས་འདི་ཀ་ལ་ལ་འདི་ཕྱིན་ཚུར་བདག་མེད་རེད། ཁོ་ར་རྒྱན་འགྲོ། འདི་ནས་འདི་ཞྭ་མོ་འདི་རང་འཇགས་ད་གང་ཅི་བཀོད་རྒྱུ་འདི། ཞྭ་མོ་འདི་གཉིས་གཅིག་པ་གཅིག་རྐྱང་། ཨ་ནི་འདི་ནས་ད་འདི་ཨ་ལས་འདི་ཡ་ད་ག་རང་རེད་ཤག་གྱང་ལ་ག་རེ། ཡི་ཙི་གི་ཁ་ས། འདི་འདི་ཡོ་ཁ་ས། གཟུགས་པོ་བཀྲུས་ས་གི་ཡི་ཙི་དང་འདི་འདྲ་བཞག་ས། ཆུ་མར་ཚ་འགྲོ་རོ། ཨིན་འགྲོ་ཤི་ཕ་གྱང་ལ་སྒར། འདི་ནི་ཕ་འདི་བྱས་རེད་ཤི་ད། འདི་འདི་ནི་ཡང་སྒར་རེད་ཤི། འདི་འདི་ནི་ཡང་སྒར། ག་འདྲས་སྒར་རེད་ད། འདི་མ་འདྲས་སྒར་རེད་ད་རོ། ཀ་ལ་ལ་སྒར། འདི་འདི་བྱས་ནི་འདི་འདི་ལ་ག་རེ་ཤི་ཁར་ས་མདའ་ར་ལ། ཨ་ནི་ཊའིཊ་བཏང་འདི་མདའ་ར་ནང་ལོགས་ལ། ཨ་ནི་རེ་ཤ་ནི་འདི། འདི་ནས་འདི་འདུག་སྟེ། འདི་ཁ་ས། ཆུ་ཀ་ཡ་རུ་ཡོ། ཕ་གི་ཟུར་ཟུར་ལ་ཊའིལ་སི་དང་པ་ལའི་ཝུཌ་གི་སའིཌ་ལ་རོ། འདི་ཕྱིན་གད་སྙིགས་མ་འཛུལ་བ་ཡོད་རོ། པ་ར་འདི་མ། ཨོ་འདི་ནི་རེ་ཤ་ནི་འདི་འདི། ཧེར་བེན་ཌི། ཧེར་བེན་ཌི་རེད་འདི། ཧེར་བེན་ཌི་སྐྱོ་བོ་ཞེ་པོ་ཞིག་འདུག་ཡག་པོ་མི་འདུག་ཧེར་བེན་ཌི་དེ། འདི་ཧེར་བེན་ཌི་འདི་སྔ་ཡིན་པ། ཧེར་བེན་ཌི་རྐང་གཅིག་མ་ཞིག་འདུག་གས། རྐང་ཁ་ཤས་ཡོད་སོང་སྤེ་ཀེ་ཊི་ནང་ལ། ཧེར་བེན་ཌི་རྐང་གཅིག་རང་ཞིག་འདུག་ད་དེ། ཡིན་རྐང་ཁ་ཤས་ཡོད་སོང་། སྐྲ་ཁར་སྟ། ཧེར་བེན་ཌི་འདི་ང་སྐྲ་རིང་པོ་བསགས་ཡིན་པ། འོ་འདི། སྐྲ་ཨིན་ཌིས་བརྗོད་བྱེད་ཀྱི་ཉེར་ད། འདི། འོ་འདི་འདྲ་ཞིག་ད། འོ་འདི་ཞོན་ཡིན་ཡ་ཡ་ནི་ཨན་བོག་སིང་ཆགས་སོང་། ད་ཚང་མ་ལོ་བརྙན་ཐུང་འདི་རིང་པོ་ཆགས་སོང་། ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཡིན་ན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས།